ཁོང་གསུང་བཤད་གནང་གི་རེད། དེའི་གཞུག་ལ་ནི་དམིགས་བསལ་སྐུ་ཚབ་སྐུ་ངོ་སྐལ་བཟང་རྒྱལ་མཚན་ལགས། དེ་ནས་དོན་གཅོད་སྐུ་ངོ་ཚེ་བརྟན་ལགས། དེའི་གཞུག་གུ་ང་ཚོའི་ཨི་ཊ་ལི་གི་ཚོགས་ཟུར་མཁས་དབང་རྒན་ཆོས་གྲུབ་ལགས་གསུང་བཤད་གནང་ཡ་ར་བ་ཅིག་འདུག་བྱས། ཨ་ནི་དེའི་གཞུག་ང་ཚོའི་ཚོགས་གཙོ་བོད་རིགས་ཚོགས་པའི་ཚོགས་གཙོ་ཉི་མ་ལགས་དེ་འདྲས་བྱས་ཡིན། ཨ་ནི་དེའི་གཞུག་གུ་ལ་འདི་ཚར་སོང་། ང་རང་ཚོ་འདི་གའི་ཚང་མ་ལོ་ད་སོ་སོ་སོ་ཅིག་ངོ་སྤྲོད་ར་བ་ཅིག་གནང་ཡ་བྱས། ཨ་ནི་དེ་ནས་ད་ཞོགས་ཇ་དེ་ཕ་གི་ལ་ཚང་མས་མཁྱེན་སོང་། ཆོས་ཚོགས་ལ་ཞོགས་པའི་ཁ་སང་བཀའ་མོལ་གནང་དུས་ཕ་གི་རྙེད་པ་གང་འབེལ་བ་དང་དེ་འདྲའི་དང་ཨ་ནི་ཡང་ཆོས་ཚོགས་ཡ་གཅིག་གཟིགས་དེ་འདྲའི་ར་བ་བྱས། ཞལ་ལག་དེ་ཕ་གི་ཡང་གྲོང་གསེབ་དེ་ནང་བ་དེ་ཟ་ཁང་ཅིག་ང་རང་ཚོ་ཐབ་ཚང་ཅིག་བོད་ཟས་ར་བ་ཅིག་མཆོད་ཡས་དང་དེ་འདྲའི་དེ་གི་དེ་ནས་ཕར་ཕེབས་ཚུར་ཕེབས་ཨ་ནི་འཕྲོད་བསྟེན་བྱས་ཡུལ་ལྗོངས་གཟིགས་དེ་འདྲའི་ར་བ་ཅིག་རེ་བ་ཡིན། ད་གཙོ་བོ་ཞུ་ཡས་དེ་ཡིན། དེ་གཞན་པ་གལ་མེད། ད་ང་ཚོ་དེ་མཛད་རིམ་གཞི་བཟུང་གི་དེ་ནས་ད་ཉི་མ་གཅིག་དང་ཕྱེད་ཀ་དེ་ང་ཚོ་གང་ཐུབ་ཐུབ་ཀྱི་ག་འདྲ་ར་བྱས་ནས་ང་ཚོ་གི་རང་དབང་འཐབ་རྩོད་བྱས་དང་དམིགས་བསལ་གྱི་དོལ་རྒྱལ་རྗེས་འབྲང་བ་ཚོར་ང་ཚོ་ག་འདྲ་སེམས་འདི་བཀག་ཐབས་དང་འདི་གས་དེ་གལ་ཆེན་པོ་ཅིག་མཐོང་གི་འདུག་ཨ་ནི་དེ་ང་ལས་ལྷག་པའི་ད་སྐུ་ངོ་ཚོ་གིས་གསུང་གི་རེད། ཐུགས་རྗེ་ཆེ། ཚང་མ་དེ་ཕེབས་པ་ཐུགས་རྗེ་ཆེ། མ་ཕེབས་ང་ཚོ་ལ་ནི་ཞུ་ཡ་ཡོད་མ་རེད། ཨ་ནི་ད་ཁོ་རང་ཚོ་མང་པོ་ཅིག་དགོངས་པ་ཞུས་གནང་བ་རེད། དེ་སྐུ་ཞབས་དབང་ཆེན་ལགས་ཁ་སང་ཕེབས་ཡ་རེད། ཨ་ནི་ཁོང་ཕེབས་ཐུབ་མ་སོང་གསུང་གི་འདུག་ད་དབང་པོ་ལགས་གསུང་གི་རེད། ཐུགས་རྗེ་གནང་། ཚང་མ་ཐུགས་རྗེ་གནང་ཞུ་ཡ་ཡིན། སྲིད་ཞིའི་ཕན་བདེ་འདོད་དགུ་འབྱུང་བའི་གནས། ཐུབ་བསྟན་བསམ་གཏན་ནོར་བུའི་འོད་སྣང་བ། བསྟན་འགྲོའི་ནོར་འཛིན་རྒྱ་ཆེར་སྐྱོང་བའི་མགོན། འཕྲིན་ལས་ཀྱི་རོལ་མཚོ་རྒྱལ་རྡོ་རྗེ་ཁམས་གསུམ་བསྟན་པའི། ཕྱོགས་ཀུན་བྱམས་བརྩེས་སྐྱོང་ནམ་མཁའི་ཀ་བ་བརྒྱ་ལྡན་དབུ་འཕང་དགུང་ལ་རེག་བོད་ལྗོངས་བདེ་སྐྱིད་མངའ་ཐང་རྒྱས། བོད་ལྗོངས་ཆོལ་ཁ་གསུམ་གྱི་ཁྱོན་ལ་བདེ་སྐྱིད་རྫོགས་ལྡན་བསམ་པས་ཁྱབ། ཆོས་སྲིད་ཀྱི་དཔལ་ཡོན་དང་། ཐུགས་རྗེ་ཕྱོགས་བཅུར་རྒྱས་པའི་འཛམ་གླིང་ཡངས་པའི་སྐྱེ་དགུ་ཞི་བདེའི་དཔལ་ལ་འཇུག་བོད་ལྗོངས་བསྟན་འཛིན་རྒྱལ་མཚན་ཉི་འོད་ཀྱིས། བཀྲ་ཤིས་འོད་སྣང་འབུམ་དུ་འཕྲོ་བའི་ཚེ། ནག་ཕྱོགས་མུན་པའི་གཡུལ་ལས་རྒྱལ་གྱུར་ཅིག་སྐར་མ་གཅིག་ནང་བྱས། དེ་ད་རེས་ད་ལྟ་ང་ཚོ་དེ་ཨི་ཊ་ལི་ལ་ད་པི་ཟ་ལ་ད་ང་ཚོ་བོད་རིགས་ཚོགས་པའི་ཚོགས་འདུ་ཚོགས་གནང་བ་དེ་སྐབས་ད་དེ་དམིགས་བསལ་སྐུ་ཚབ་སྐལ་བཟང་རྒྱལ་མཚན་ལགས་ཕེབས་ཡོད་རེད། དེ་ཁོང་ཚོ་ད་ལ་ཕེབས་ཤག་འདི་ནི་བཞིན་དེ། ཚོགས་ཁག་གི་འགོ་ཁྲིད་མང་པོ་ཅིག་ད་ང་ཚོ་ཡུ་རོབ་ག་ས་ག་ནས་དེ་ཆུ་གནང་ཤག་དེ་ཆུ་གནང་དེ་ནས་ངས་དབང་ཆེན་ལགས་དང་ང་གཉིས་གཉིས་ཆ་མིང་ཐོག་ཐོག་ནས་ངས་འཚམས་འདྲི་ཞུ་ཡ་ཡིན། དེར་དེ་ཨི་ཊ་ལི་དང་ད་བོད་རིགས་ཚོགས་པའི་ཚོགས་འདུ་གྲ་སྒྲིག་གནང་རེད། ཁ་སང་ད་དེ་ཉི་མ་ཐུག་ལགས་དང་ང་ཚོ་བཀའ་མོལ་ཞུ་བའི་སྐབས་དེ། ཨ་ནི་ང་རང་ཚོ་དེར་དུ་འཛོམས་པའི་ཐོག་ནས་དངོས་གནས་གྲུབ་འབྲས་སོགས་ཅིག་ཅིག་འཁྱེར་ཡ་ཡོད་ནི་ང་ཚོ་ཕར་ཅིག་ད་དམིགས་ཡུལ་ཅིག་བཞག་ད་གང་ཅི་ང་ཚོ་ཚོགས་འདུ་ཚོགས་གནང་ཡ་དེ་གལ་ཆེན་པོ་འདུག་ཨ་ནི་དེ་འདྲ་ཡིན་དུས་ད་ག་རེའི་ཐོག་ལ་ད་ང་ཚོ་བཀའ་མོལ་གནང་ན་ཡག་ག་འདུག་ཅེས་ང་ཚོ་བཀའ་མོལ་ཏོག་ཙམ་བྱུང་། ཨ་ནི་ད་ཕར་ད་གང་ཅི་སྐད་ཆ་ཚུར་མདོར་བསྡུས་ན་མཐའ་མ་དེ་ང་རང་ཚོ་ཡུ་རོབ་ནང་ལ་ཅིག་ལས་དོན་དེ་ནུས་ཤུགས་ཆེར་གཏོང་ཡ་གི་ཨ་ནི་ཅིག་བསམ་འཆར་འགའ་ཤས་ཅིག་དང་ལས་དོན་འགའ་ཤས་ཅིག་ག་ང་ཚོ་བསམ་བློ་མཐུན་པོ་ཅིག་བྱས། ཨ་ནི་ད་དོལ་རྒྱལ་གྱི་གནས་ཚུལ་འདི་ག་ང་ཚོ་དངོས་གནས་ཅིག་ལག་ལེན་བསྟར་ཡ་ཡོད་པའི་སྐད་ཆ་ཅིག་གཉིས་ཅིག་བྱས། ཨ་ནི་མཐའ་མ་དེ་ཨ་ནི་རྗེས་མའི་ལོ་ཡུ་རོབ་ནང་ལོགས་ལ་ཡིན་ནའི་འོས་འདེམས་འདི་ད་གང་ཅི་ས་ཆ་མང་པོ་ཞིག་ལ་ཡོང་གི་འདུག་དེའི་སྐབས་དེ་ང་རང་ཚོ་བོད་པའི་གནས་ཚུལ་འདི་ཡང་ཡང་སླར་ཡང་གོ་སྐབས་བྱས། དེ་ཁ་ཡོད་ལག་ཡོད་ང་ཚོ་ཅིག་ལས་འགུལ་རྩོམ་ཐུབ་ཡ་ཅིག་གོ་སྐབས་ཅིག་འདུག་ གང་ཅི་དེ་ཚོ་གསུམ་ག་ད་ང་ཚོས་ཅིག་ད་རེས་དེ་བཀའ་མོལ་གནང་བའི་ཐོག་ནས་ཨ་ནི་ཅིག་ཐག་གཅོད་རེ་བྱུང་ན་གནད་འགག་ཞིག་འདུག་ཟེར་བྱས་ང་ཚོ་འདུག་སེ་བཀའ་མོལ་བྱུང་། དེ་འདྲའི་འདུག་ག་དེ་རེད་དེ། ད་ག་ཞུ་རེད། ང་ཚོ་སང་ཉིན་ད་ཚོགས་འདུ་གྲོལ་བའི་སྐབས་དེ་དེ་ཚོའི་ཐོག་ལ་དངོས་གནས་ང་ཚོ་ཅིག་འཆར་གཞི་ཅིག་ད་ཨ་ནི་ཅིག་གོམ་པ་རྒྱག་ཐུབ་ཡ་གི་ཨ་ནི་ལམ་ཁ་ཅིག་མར་ཅིག་གསལ་པོ་ཅིག་ཆགས་རོགས་བྱས་ན་ང་ཚོ་དེ་འཛོམས་གནང་དེ་དོན་དག་འགྲུབ་རེད་ཟེར་བྱས་ངས་ཞུ་ཡ་ཡིན། དེ་འདྲའི་འདུག་ག་ད་དེ་ཚོགས་འདུ་ང་ཚོ་དེར་ད་འདུག་སེ་ཚོགས་གནང་འདུག་ཞུ་འོ། ངས་དེ་ཅི་ཉིན་དོན་གྲུབ་ལགས་ཞུས་པ་ང་ཚོ་འདུག་སེ་ཞུ་མ་དགོས་པ་ཞིག་མགོ་སྐོར་ཞུ་ན་བཀའ་མོལ་དེ་ལྷུག་པོ་ཡོང་མེད་རེད་བ། འདུག་སེ་ད་དེ་ནས་དེ་རིམ་པར་དང་པོ་དེ་འདུག་སེ་ཚོགས་གནང་ནས་འོ་འདུག་སེ་བཀའ་མོལ་བྱུང་སོང་། དེ་ཡག་པོ་འདུག་ད་ད་ལྟ་དབང་ཆེན་ལགས་ད་ལྟ་ཕེབས་ཐུབ་ཀྱི་མ་རེད། བྱས་ན་དབང་ཆེན་ལགས་དང་ང་གཉིས་ད་རེས་ཚོགས་འདུ་དེ་སྐོར་ང་ཚོ་བཀའ་མོལ་མང་པོ་བྱུང་། ཁ་སང་ཞལ་པར་ཐོག་ནས་བཀའ་མོལ་བྱུང་། ཨ་ནི་དེ་ནས་དབང་ཆེན་ལགས་ཀྱིས་ཕལ་ཆེར་ཉི་མ་དོན་གྲུབ་ལགས་དེ་ཚུར་འབྲེལ་བ་གནང་ཡོད་རེད། དེ་འདྲ་ཞིག་གནང་ན་ཡག་པོ་འདུག་ཚོགས་འདུ་གནང་ན་ཡག་པོ་འདུག་སོང་། དབང་ཆེན་ལགས་ཁོ་རང་ད་ལྟ་དེ་ཕེབས་ཡོད་རེད། ད་ལྟ་ཨམ་སི་ཊར་ཌམ་ལ། ཨམ་སི་ཊར་ཌམ་ལ་ད་ICT་གི་ཁོ་རང་ཚོའི་གི་ཚོགས་པའི་གི་ཚོགས་འདུ་དང་ལས་འགུལ་ཞིག་འདུག་དེ་ནང་བོད་པའི་གི་བསམ་ཚུལ་བཤད་མཁན་ཅིག་དགོས་འདུག་ཁ་སང་ཉི་མ་ནས་ཅིག་དབང་ཆེན་ལགས་མགྲོན་བརྡ་ཅིག་ཕུལ་ཡོད་འདྲ། ཨ་ནི་འདི་ད་རེས་དེ་ད་འདུག་སེ་བྱས་སྐུ་མདུན་གནམ་གྲུ་འདི་ག་དེ་ཚང་མ་བྱེད་དུས་གྲ་སྒྲིག་རེ་བྱས་ཚར་ཡོད་འདྲ། དངོས་གནས་བྱས་ན་དབང་ཆེན་ལགས་དེ་རེས་དེ་ཕེབས་ཡ་རང་རེད། བྱས་ནས་ད་དེ་ཕེབས་ཐུབ་མི་འདུག་ང་རང་གཉིས་དགོས་ཡ་ཨ་ཡོད། ང་རང་གཉིས་གྲོས་བསྡུར་ཡག་པོ་བྱས་ནས་ཨ་ནི་རང་གིས་འགྲོ་རོགས་བྱེད་གསུངས་ཏེ་ཨ་ནི་འགྲིག་རེད་ཞེས་ཞུས་ནས་ད་གང་ཅི་དེ་སླེབས་ཡོད་རེད། ང་སླེབས་དགོས་ཡ་རྒྱུ་མཚན་དེ་གཙོ་བོ་དེ་ག་རེ་རེད་ཞུས་ན། ད་སྤྱི་འཐུས་མིང་ཅིག་ཁྱེར་དེ་སླེབས་ཡོད་རེད། ཨ་ནི་ངའི་གི་ད་ལྟ་ད་ལས་འགན་ད་གཙོ་བོ་གནས་བཞིན་ད་ཆུང་བདག་ལགས་ཀྱིས་ད་ལྟ་བར་དུ་བཞེས་རེད། ཆུང་བདག་ལགས་སྙུང་ནས་ད་གང་བྱས་དེ་སྤྱི་འཐུས་ཕྱག་ལས་དེ་བཞག་གནང་བྱུང་བ་རེད། རྣམ་པ་ཚོས་མཁྱེན་གྱི་རེད། ཆུང་བདག་ལགས་ཁོ་རང་དེ་བོད་རིགས་ཚོགས་པའི་གི་ལས་འགུལ་དང་ལས་ཀ་དེ་ཚོ་ཐོག་ཞེ་དྲག་ཐུགས་སྣང་ཡོད་པ་ཞིག་རེད། དཔེར་ན་2012་ལོ་དེ་ནས་འདི་ཝི་ཡ་ན། དེ་ནས་སྦྲ་སེལ་ཕ་གིའི་ལས་འགུལ་ཚོགས་པའི་སྐབས་དུ་ཁོ་རང་ཅིག་ད་གང་བྱས་དེ་ཧུར་ཐག་འབད་ཐག་ཐོག་ནས་ཨ་ནི་ཅིག་མི་མང་གི་ལས་འགུལ་དེ་ཚོ་དབུ་ཁྲིད་ཡ་གི་ཅིག་གི་མཐུན་རྐྱེན་དང་རོགས་རམ་གནང་ཡོད་རེད། དེ་འདྲའི་འདུག་ཁོ་རང་གི་འདོད་པ་བྱས་ན་མུ་མཐུད་ཅིག་བོད་པའི་གི་ལས་ཀ་གནང་ཡ་གི་དེ་འདུག་དེ་འདྲའི་ཡིན་པ་ཡིན་ནའི་ད་སྙུང་གཞི་དེ་ལ་བལྟས་ནས་ད་གནང་ཐུབ་ཀྱི་ཡོད་མ་རེད། དེ་འདྲའི་འདུག་ག་ད་ངས་ཁོ་རང་གི་ཚབ་བྱས་ནས་ད་གང་བྱས་ལས་ཀ་མང་པོ་ཅིག་ད་ཞུ་གི་ཡ་གི་བསམ་བློ་ཅིག་འཁྱེར་ནས་དེ་སླེབས་ཡོད་པའི་ཁུལ་རེད། དེ་འདྲའི་འདུག་ག་ངས་བསམ་པ་བྱུང་ན་ང་རང་ཚོ་དེ་རིང་དེ་ཚོགས་འདུའི་ཐོག་ནས་ཆུང་བདག་ལགས་ལ་འཚམས་འདྲིའི་གི་ཚིག་ཅིག་བསྐུར་ན་ཁོ་རང་སྤྲོ་ཞེ་དྲག་ཡོང་རེད་བསམ་འདུག་ད་ནི་བར་དུ་ང་ཚོས་ད་ག་ཅིག་འདུག་ཟེར་ང་ཚང་མ་ཅིག་འཛོམས་ནས་ཁོ་རང་དེ་འདྲ་བཤད་ཡ་གི་ཁོ་རང་སྐོར་ཅིག་ག་དྲན་གསོ་བཏང་ཡ་དེ་ང་ཚོ་གོ་སྐབས་བྱུང་མེད་དུས་ད་རེས་དེ་ཅིག་ག་དེ་ནི་ཚོགས་དྲུང་ནས་ཡིན་པའི་ནས་ཡོད་ཞུ་ཡ་བྱས་ན་ཚིག་ཆུང་ཆུང་ཅིག་ཕར་བསྐུར་ན་མིན་ན་སེམས་ཁེ་བ་རེད། ཁོ་རང་ཞེ་དྲག་མཉེས་པོ་ཡོང་གི་རེད་བསམ་གི་འདུག་དེ་ནས་ད་ལྟ་ངས་དོན་གཅོད་ལ་བཀའ་མངགས་ཞུས་མིན། ད་ལྟ་ང་ཚོ་འདུག་སེ་ལོ་ལྟར་རེ་ཞིག་ཚོགས་གནང་གི་ཡོད་རེད། རྙིང་མའི་གི་ཚིག་ཐོ་དང་རྙིང་མའི་སྐད་ཆ་བཤད་པ་དེ་ཚོ་ཅིག་དྲན་གསོ་བཏང་ཐུབ་ཡ་དེ་གནད་འགག་ཅིག་འདུག་འོ་ད་སྐད་ཆ་ཡང་སྐད་གཅིག་པ་གཅིག་པ་སྐོར་རེ་བརྒྱབ་བསྡད་ནས་ཡར་རྒྱས་འགྲོ་ཡ་མེད་བཟོ་ཞིག་དེ་འདྲའི་འདུག་བ། ད་དེ་ད་ལྟ་བྱས་ཙང་ང་ཚོ་འདི་འཇོག་གནང་གི་རེད། འདི་ནང་ལ་སྔོན་མ་ང་ཚོ་ད་ལྟ་སུད་སི་ལ་བཀའ་མོལ་བྱུང་མང་པོ་ཅིག་གི་དེ་ནང་ཕན་ཐོགས་དེ་འདྲ་ཡོད་སྲིད། དེ་ཚོ་ཅིག་གཟིགས་རོགས་གནང་ཞེས་ངས་འབོད་སྐུལ་ཞུ་གི་ཡོད། ད་ད་ལྟ་ངས་ཞེ་དྲག་རིང་པོ་ཞུ་མ་དགོས་བྱས་ཁ་སང་མང་པོ་ཅིག་འདི་ནང་འདུག་ང་རང་ཚོ་གི་གྲོས་གཞི་ནང་ལ་ཡོད་འདུག་ག་དེའི་སྐབས་ལ་ད་གང་བྱས་བཤད་དགོས་ས་ལ་ངས་གང་ཐུབ་ཐུབ་ཅིག་ཞུ་གི་ཡོད། ད་ལྟ་སྔོན་འགྲོའི་དེ་ལ་འདི་ཞུས་ན་ཡག་པོ་མེད་འགྲོ་བསམ་བྱུང་། ད་ལྟ་ཞུ་བ་ཅིག་ཡིན་དགོངས་བཞིན་ཡང་ཁྱད་པར་དེ་འགྲོ་མེད་འགྲོ། ད་དབང་ཆེན་ལགས་ང་གཉིས་ད་ལྟ་དེ་རྡ་རམ་ས་ལ་འགྲོ་རན་གྱི་ཡོད་རེད། ཕ་གིའི་སྤྱི་འཐུས་ཚོགས་གནང་དགོས་རེད། འདི་སྐབས་དེ་ང་རང་གཉིས་ད་ཅིག་ག་རེ་བྱས་འདུག་ཟེར་ཁ་སང་ཏོག་ཙམ་སྐད་ཆ་བྱུང་། ཨ་ནི་བཀའ་མོལ་བྱུང་བའི་སྐབས་དེ་ཨ་ནི་ང་ཚོ་ལས་དོན་རེ་གཅིག་གཉིས་ཅིག་ག་ང་ཚོ་གྲོས་ཆོད་ཅིག་ཕ་གིར་ཅིག་བཞག་ཐུབ་ན་བསམ་གོ། གཅིག་ད་ལྟ་ང་རང་ཚོ་ད་ལྟའི་ཚོགས་འདུ་དེ་དང་འབྲེལ་བ་ཆགས་འགྲོ་གི་འདུག་ད་ལྟའི་དོལ་རྒྱལ་གྱི་གནས་ཚུལ་དེ་ག་རེད། དེ་ག་རེ་དོ་སྣང་བྱུང་ཞུས་པ་ཡིན་ན། ཨ་ནི་ཁ་སང་ཧམ་བོག་ལ་འགྲོ་དུས་རེད། དེའི་སྔོན་ལ་མི་ཁ་ཤས་ནང་དུ་སྐད་བཤད། སྔོན་མ་ད་ལྟ་སན་ཧྥ་རན་སིས་ཀོ་ཨ་ནི་རེད། དེ་ངས་ཡར་ལངས་ཅིག་སྐད་བརྒྱབ་འདུག་ང་རང་དེ་ཟུར་དེ་ལངས་བསྡད་ཡོད། དེ་འདྲ་ད་ལྟ་གང་ཅི་རབ་དང་རིམ་པ་དེ་འདྲ་མར་ཅིག་དོ་སྣང་རེ་བྱས་མི་འདུག་ག་ལ། དེའི་སྒང་ལ་དངོས་གནས་བོད་པའི་ནང་ལོགས་དཔེ་འགན་འཁྱེར་ནས་ད་ག་རང་གཙོ་བོར་བཞག་ནས་ད་མི་གཅིག་དགོས་ཀྱི་འདུག་མོ་ད་དོན་གཅོད་ཁག་སོ་སོས་ཅིག་ཐུགས་འགན་རེ་བཞེས་ད་བཞེས་ཀྱི་ཡོད་རེད། བྱས་ནས་ད་བོད་པ་ད་གང་ཅི་སྐྱབས་བཅོལ་ནང་ག་པར་ཡོད་པ་ཡིན་ནའི་ ཅིག་རྒྱལ་བ་རིན་པོ་ཆེ་ཕེབས་དུས་ག་གྲ་སྒྲིག་བྱེད་སྟངས་འདི་འདྲས་ཞིག་དགོས་ཀྱི་རེད། ད་མི་ལ་སྐད་བཤད་སྟངས་འདི་འདྲས་དགོས་རེད། ད་ཡིག་ཆ་བཏོན་པ་ཡིན་ན་ཡིག་ཆ་འདི་འདྲས་ཅིག་ཡོད་རེད། ད་ཕྱི་རྒྱལ་ཚགས་པར་བརྒྱབ་སོང་ན་འདི་འདྲས་ཞིག་རེད། ད་ཚོགས་ཁང་འདི་ཚོ་ནང་བལྟས་པ་ཡིན་ན་འདི་འདྲས་བྱེད་སྟངས་ཅིག་ཡོད་རེད། ད་ཁོང་ཚོ་ཡོང་སོང་ན་འདི་འདྲས་རེད། ད་ཁྲིམས་ཀྱི་གནས་ལུགས་འདི་འདྲས་འདི་འདྲས་རེད་ཟེར། དངོས་གནས་གཙོ་བོ་མི་གཅིག་འདི་ག་ལ་ཁུར་འཁྱེར་ནས་ལས་ཀ་བྱེད་མཁན་ཅིག་དགོས་ཀྱི་འདུག་འདི་བསམ་བློ་འདི་ཡོད། གང་ཡིན་ཟེར་ན་ད་ལྟའི་སྐབས་ལ་ལས་ཀ་དེ་ཁ་དེ་ཁྲམ་བསྡད་ཡོད་དུས་ག་ལ་བཀའ་ཤག་གིས་མཚམས་མཚམས་གནང་གི་ཡོད་བཟོ་ཞིག་དོན་གཅོད་ཀྱིས་མཚམས་མཚམས་གནང་གི་ཡོད། མཚམས་མཚམས་དྲིལ་བསྒྲགས་ལས་ཁུངས་ཀྱིས་གནང་གི་ཡོད། མཚམས་མཚམས་བདེ་སྲུང་གིས་ཏོག་ཙམ་གནང་གི་ཡོད། གཙོ་བོ་གཅིག་སུས་འདི་སྒང་ལ་འགན་འཁྱེར་ནས་བྱེད་ཀྱི་ཡོད་ཟེར་ད་གསལ་པོ་ཞེ་དྲག་མེད་མཁན་བཟོ་ཅིག་མཐོང་གི་འདུག་དེ་འདྲའི་དུས་ག་ལམ་སང་ཁོ་ད་ཆུ་མ་ནས་ད་དེའི་སྒང་ནས་རྙོག་དྲ་བྱུང་ས་ཁ་པར་བཏང་ས་ཨང་ཀི་གཅིག་ཁོ་ར་གཅིག་ཕ་གིར་བཏང་ནས་མི་དེ་གིས་ཚང་མས་ད་རོགས་པ་བྱེད་ཐུབ་མཁན་བྱུང་ན་གནད་འགག་མེད་འགྲོ་ཟེར་བྱས་དེ་འདྲས་ཅིག་ངེད་གཉིས་བསམ་གོ་གི་ཡོད། ཨ་ནི་དེ་འདྲས་ཅིག་བྱུང་བ་ཡིན་ན་ད་རྒྱལ་བ་རིན་པོ་ཆེ་ནི་ཡར་མར་མང་པོ་བྱོན་གནང་དུས་ཨ་ནི་ཁོ་རང་དཔེ་བཞག་ན་མི་དེ་འདྲས་ཡོད་པ་ཡིན་ན་ས་ཁུལ་ལ་ད་བདུན་ཕྲག་གཉིས་གསུམ་ཅིག་སྔོན་ལ་ཡོང་དགོས་དེ་ནས་ཡོང་མི་མང་ནང་དུ་གོ་བསྡུར་བྱས་རྣམ་འགྱུར་བསྟན་དང་ད་ཚང་མ་ཤ་གང་བྱས་འགྲེལ་བཤད་ཡག་པོ་བྱས་ད་སློབ་སྦྱོང་དང་ཉམས་བཞེས་ཡོད་པའི་ཐོག་ནས་འགྲེལ་བཤད་རྒྱབ་ཐུབ་མཁན་བྱུང་ན་ཕལ་ཆེར་ས་གནས་ལ་ཡོད་པའི་བོད་པ་མང་པོ་ཞིག་ལ་ཕན་ཐོགས་དང་གྲ་སྒྲིག་བྱེད་མཁན་མང་པོ་ཞིག་ལ་ཕན་ཐོགས་ཡོང་མ་ཡོང་བསམ་པའི་བསམ་བློ་དེ་འདྲ་ཞིག་འཁོར་གྱི་འདུག་དེ་འདྲའི་ཐོག་ཁ་འདི་བསམ་འཆར་དེ་ཕ་གིའི་སྤྱི་འཐུས་ནང་ཅིག་ང་རང་གཉིས་ཆ་ཐོག་ནས་ཅིག་བཤད་ཐུབ་ན་བསམ་ནས་ད་ལྟ་ང་རང་གཉིས་བཀའ་མོལ་གནང་བཞིན་པ་ཡིན། འདི་གཅིག་ཡིན། དེ་ནས་གཉིས་པ་གནད་དོན་གཅིག་ད་ང་རང་ཚོ་ཡུ་རོབ་ལ་ཡོད་དུས་མ་བཤད་ན་འགྲིག་མི་འདུག་ད་ལྟ་སྐྱབས་བཅོལ་གྱི་གནས་སྟངས་དེ་རེད་བསམ་འདུག་དེའི་ཕ་གིའི་གྲོས་ཆོད་རེ་གཅིག་ང་ཚོས་ཅིག་ག་འདྲ་རེ་གཅིག་ཕ་གིའི་བཀའ་མོལ་རེ་གཅིག་བླང་དགོས་ན་བསམ་ང་ཚོ་བསམ་བཏང་བཞིན་པ་ཡིན། དོན་དག་གཙོ་བོ་དེ་ག་རེ་ཞུས་པ་ཡིན་ན་སུད་སི་དང་དཔེར་ན་ད་ངས་སུད་སི་གི་དཔེ་ཅིག་བཞག་སུད་སི་ནང་ཁྲིམས་འདི་སྔོན་མ་ནས་དམ་པོ་ཡོད་བཞིན་པ་སྒང་ལ་ད་རེས་ཁྲིམས་ཁང་མཐོ་ཤོས་ཅིག་གིས་ཐག་གཅོད་བྱས་ནས་བོད་པ་སུད་སི་ནང་ལ་ད་སྐྱབས་བཅོལ་ཞུ་ཡ་དེ་གི་གནས་ཚུལ་དེ་ཁག་པོ་ཆགས་བསྡད་ཡོད་རེད། སྔོན་མ་ཡིན་ན་གནས་སྐབས་བསྡད་ཆོག་པའི་ཤོག་བུ་དེ་རག་གི་ཡོད་ན་དེང་སང་ནག་པོའི་ཁོངས་བཏང་གི་ཡོད་རེད། ད་མི་གཅིག་གཉིས་ཤིག་གི་གནས་ཚུལ་བྱས་ན་གལ་ནས་ཡ་རྒྱུག་དགོས་ཡ་གི་མི་འདུག་མི་གཅིག་གཉིས་ཀྱི་གནས་ཚུལ་རེད། ང་ཚོའི་དཀའ་ངལ་སེལ་ཡ་གི་ཐབས་ལམ་ཅིག་ཅིག་རྙེད་འགྲོ་ཡ་ཅིག་རེད་བསམ་འདུག་ད་བྱས་ནས་དཔེ་བྱས་ན་སུད་སི་ནང་ལ་དེ་ནང་བཞིན་ད་སྦེལ་ཇམ་ཧྥ་རན་སི་ག་ས་ག་ད་ག་རེ་ག་རེ་བྱས་ནས་ཨི་ཊ་ལི་དེ་འདྲའི་ཆགས་མ་ཡོད། སུད་སི་ནང་2004ནས་ད་ལྟ་བར་དུ་སྐྱབས་བཅོལ་ཞུ་མཁན་3700བྱུང་ཤག 3700འདི་ནང་ལ་བོད་པ་400ཅིག་ལ་དངོས་གནས་རང་སྐྱབས་བཅོལ་དེ་གི་ཤོག་བུ་དེ་རག་ཤག་དེ་ནས་སྟོང་ཕྲག་གཅིག་གི་གནས་ཚུལ་དེ་ད་ལྟ་ལང་ངེ་ལིང་ངེ་ཞིག་བསྡད་ཤག་ཐག་གཅོད་མེད་པ་ཞིག་ལས་བསྡད་ཤག་ད་དེའི་ཕྱིན་ཆད་དེ་ག་རེ་རག་ཡོད་རེད་ཟེར་ན། ཨ་ནི་གནས་སྐབས་སུད་སི་ལ་བསྡད་ཆོག་ཤོག་བུ་ཞིག་རག་ཡོད་རེད། ད་གྲངས་ཀའི་ཐོག་ནས་དེ་གསལ་པོ་རེད་བ། ད་མ་འོངས་པ་དེ་ཚོ་སྟོང་ཕྲག་གཉིས་དེ་ཚོ་ནག་པོར་ཕར་བསྒྱུར་བ་ཡིན་ན་ད་ཕལ་ཆེར་མི་གཅིག་གཉིས་ཀྱི་རྙོག་དྲ་མ་རེད། སུད་སི་ནང་ལོགས་ཡིན་ན་དཔེ་བཞག་ན་སུད་སི་ད་ང་ཚོ་སྐྱབས་བཅོལ་གྱི་སྒྲིག་འཛུགས་གཅིག་གི་རྙོག་དྲ་བཟོ་ཕྱིར་ཕར་བསྒྱུར་འགྲོ་གི་ཡོད་རེད་བསམ་བསམ་ཞིག་དྲན་གྱི་འདུག་ཉེན་ཁ་ཅིག་མཐོང་གི་ཡོད་རེད། དེ་ནང་བཞིན་སྦེལ་ཇམ་ནང་ལ་ཡིན་པ་ཡིན་ནའི་ཧྥ་རན་སི་ནང་ལ་ཡིན་པ་ཡིན་ནའི་གྲངས་ཀ་དེ་མཐོ་པོ་ཆགས་སོང་ན་རེད། ད་ང་ཚོ་མི་གཅིག་གཉིས་ཙམ་མེད་པ་ཆགས། ང་ཚོ་ཚང་མ་མཚན་ཉི་མ་ད་ག་རེ་མ་གཏོགས་སྐད་བཤད་མེད་བཟོ་ཆགས་སོང་ན། སྤྱིར་བཏང་ང་ཚོ་བོད་པའི་ལས་ཀ་སོར་འདི་ག་ལ་ནུས་པ་འདི་བཏང་མ་ཐུབ་ཅིག་འདི་འདྲའི་ཁོ་རའི་སྒང་ལ་ང་ཚོ་ནུས་པ་ཙམ་བཏང་དགོས་བྱུང་ན་ག་འདྲ་ཡིན་ན། འདི་འདྲ་ཡིན་འདུག་ག་ལ་ད་གནས་ཚུལ་དེ་འགྲེལ་བཤད་དེ་ཡག་པོ་ཞིག་བརྒྱབ་ཡིན་ན་ཕ་ནས་ཚུར་ཡོང་པའི་སྐབས་དེ་དེའི་རྙོག་དྲ་དེ་འདྲའི་ནང་མ་ཚུད་ཡག་གི་ད་ག་འདྲ་ང་ཚོ་བསམ་བློ་ཞིག་བཏང་ཡ་མི་འདུག་གས། འདི་འདྲས་ཅིག་གི་ང་ཚོ་བསམ་བློ་འཁོར་གྱི་འདུག་འདི་འདྲས་འདུག་ག་ད་རེས་དེ་དབང་ཆེན་ལགས་ང་རང་རྒྱ་གར་ཕྱིན་མི་ད་རྡ་རམ་ས་ལ་ལ་ཕ་གིའི་ས་གནས་ཡོད་པའི་བོད་པ་དེ་ཚོ་ལ་ང་ཚོ་གནས་ཚུལ་དེ་འགྲེལ་བཤད་ཞིག་རྒྱག་དགོས་ཟེར། དངོས་གནས་ཁ་ཡོད་ལག་ཡོད་ཕན་ཐོགས་ཅིག་བྱས་ན་བསམ་དེ་དྲན་གྱི་ཡོད། དེ་ནས་སུད་སི་ནང་ལོགས་ནས་གཞུང་ཁག་ནང་དུ་སྐད་བཤད་ཡག་དཔེ་བཞག་ང་རང་འདོད་པ་ཡོད། དབང་ཆེན་ལགས་ཁོ་རང་ད་དོན་གཅོད་ཀྱི་དབུ་ཁྲིད་ནས་ཕ་གིའི་སྦེལ་ཇམ་ལ་ཁོ་རང་ཕེབས་ཡོད་རེད་བ། དེ་གཅིག་རེད། དེ་ནས་དཔེར་ན་ཉེ་ཆར་ཁོ་རང་དབང་ཆེན་ལགས་ཁ་སང་ད་ལྟ་རྒྱ་གར་ཕེབས་པའི་སྐབས་དེ་ལམ་ཞོར་ལ་ཨི་སི་ཏན་བུལ་བོད་པ་11ཅིག་ལྷག་བསྡད་ཡོད་འདྲ། དེ་ཚོ་ཐུག་ག་དེ་དེ་འདྲ་གནང་ཤག་ད་གང་བྱས་དེ་ཚོའི་ཐོག་ལ་ང་ཚོ་སེམས་ཁུར་དང་སེམས་ཁྲལ་མི་རེ་རེ་གཉིས་གཉིས་ཀྱི་དཀའ་ངལ་དེ་མཐོང་གི་འདུག་སྤྱི་ཡོངས་དང་བོད་པའི་སྤྱི་ཚོགས་ཀྱི་དཀའ་ངལ་དེ་མཐོང་གི་འདུག་འདི་དང་འདིའི་ཁར་ཅིག་བསམ་སྟངས་ཡང་འདི་གལ་ཆེན་པོ་ཞིག་མཐོང་གི་ཡོད་རེད། དེ་འདྲའི་ཐོག་རྣམ་པ་ཚོས་ཚང་མ་མཁྱེན་མཁན་སོང་ཙང་འདིའི་ཐོག་ནས་ཡང་ང་ཚོ་ལ་ཅིག་ལམ་སྟོན་དང་ཅིག་གསུང་ཡ་ཡོད་མིན་ཡིན་གཅིག་མིན་གཅིག་གསུང་རོགས་གནང་ཞུ་ཡ་ཡིན། ང་ཚོ་བསམ་སྟངས་ཡང་དེ་ལ་ཁྱད་པར་ཞིག་འགྲོ་གི་འདུག་ད་དེ་ཞུ་སྒོ་ཅིག་ང་ཚོ་བཀའ་མོལ་ཡོང་གི་རེད་བ། དེ་ཅིག་བྱས། དེ་རེད་སོང་། དེ་ནས་ད་ཁ་སང་ནས་རེད། ད་ལྟ་ཐུབ་བསྟན་བསམ་འཕེལ་ལགས་འདུག་ད་ལྟ་རེད། ནང་དོན་དོན་གཅོད་ཐུབ་བསྟན་བསམ་འཕེལ། ཟུར་པ། ཟུར་པ་ང་ཚོའི་དོན་གཅོད་ཟུར་པ་རྣམ་ཐོག་བཀའ་མོལ་བྱུང་། ཨ་ནི་ད་ལྟ་རྗེས་མའི་ལོ་ད་ལྟ་རྒྱལ་བ་རིན་པོ་ཆེ་དགུང་ལོ་80ཕེབས་ཀྱི་ཡོད་རེད། དེ་འདྲའི་འདུག་ག་ལ་ང་ཚོ་དངོས་གནས་ཅིག་ལས་འགུལ་དམིགས་བསལ་ཅིག་རྩོམ་ཡ་དེ་གལ་ཆེན་པོ་ཞིག་འདུག་དེ་ད་ག་སྣང་ཆུང་ཅིག་བཞག་ཡ་ཅིག་རེད་མི་འདུག་ཟེར། ཚོ་ཁ་སང་བཀའ་མོལ་ཞུ་གི་ཡོད་རེད། ད་ཁོ་རང་གི་ཕ་གིའི་ད་ལྟ་ཨིང་ལན་ལ་ཅིག་གྲ་སྒྲིག་གནང་གི་ཡོད་པ་གི་Glastonbury Festival ཟེར་མཁན་ཅིག་ཡོད་པ་འདྲ། དེ་དང་མཉམ་དུ་ཅིག་ད་སྐུ་མདུན་འཁྲུངས་སྐར་གྱི་ཡས་མས་སོགས་ཅིག་འཁེལ་དུས་ཕ་གིར་ཅིག་གནང་ཡག་གོ་སྐབས་ཡོད་པ་འདྲ། དེ་གཅིག་པོ་མ་ཡིན་པ་ད་ང་ཚོ་དེ་མ་ཡིན་དེ་ལས་ཆེ་ཞིག་ད་ས་ཆུ་ས་ཁུལ་ག་ས་ག་རེ་ཅིག་ག་རེ་བྱས་འདུག་སོང་ཚེ་ད་ལ་ནུ་ད་ཁ་སང་ད་ག་ཞིག་བཀའ་མོལ་བྱུང་བ་རེད། བསམ་འཆར་དེ་འདྲ་འདུག་དེ་འདྲ་ཡོད་པ་ཡིན་ན་ཡང་ང་རང་ཚོ་དེ་ཡོ་རོབ་ལ་ཡོད་དུས་ཡང་དེ་ཐུན་མོང་ཅིག་གནང་ཡ་འདུག་མི་འདུག་ཅིག་དགོངས་པ་བཞེས་མེད་འགྲོ་ཟེར་ངས་འབུལ་ཞུ་ཡ་ཅིག་དེ་འདྲ་རེད་བཞིན་ད་ལྟ་ངས་སྔོན་འགྲོའི་དེ་དེ་འདྲ་རེད་བཞིན། ད་རེས་དེ་སྤྱི་འཐུས་མིང་གིས་འདིར་སླེབས་ཡོད་རེད་བྱས་ནས་ད་ངས་དེ་གསུང་བ་གལ་ཆེ་ཤོས་དེ་ག་རེ་འདུག་ཟེར་ན་ང་ཚོ་དངོས་གནས་ཅིག་བསམ་ཚུལ་ག་རེ་ནས་ལྷུག་པོ་ཅིག་གསུང་ཡ་ཅིག་རེད་མ་གཏོགས་ང་ཚོ་མིང་འཁྱེར་ཡ་ཡོད་པའི་ཐོག་ནས་ཡང་ཅིག་ག་ཞུ་རེད་ཞུ་ཡིན་འདྲ་ཤེས་པ་ད་དེ་འདྲའི་གལ་མ་རེད། ང་རེ་ཡིན་ནའི་དྲང་པོ་ཞུས་ན་འཚེར་བ་རེད་འདུག་དེ་རེད་དེ་སྐད་ཆ་དྲང་པོ་བཤད་པ་རེད། དཔེ་དེ་དཔེ་ཞུས་ན་སྐལ་བཟང་རྒྱལ་མཚན་ལགས་སུ་ད་དཔེ་དེ་ལས་བྱེད་རྙིང་པ་ཞུ་འདྲ་རེད། ཡིན་ན་ང་ལ་ཞེ་དྲག་ཕྱག་ལས་དང་ཉམས་མྱོང་མང་ང་ཡོད་རེད། ངས་དེ་མདུན་དེ་དོན་ཅིག་དྲང་པོར་བཤད་ན་ད་སྟན་ལགས་ཡིན་ནའི་དེ་དོན་གཅོད་ད་ལོ་མང་པོ་དེ་འདྲ་གནང་དེ་ལན་པོ་རེ་ཅིག་མཐོང་གི་ཡོད་མ་རེད། ད་བྱས་ན་ང་ཚོའི་འགྲོ་སྟངས་ཤིག་རེད། འགྲོ་སྟངས་དེ་ལ་བལྟས་ནས་དེ་གནང་གི་ཡོད་མ་གཏོགས་ངའི་གི་བཟོ་ལྟ་ལ་བལྟས་ནས་དེ་གནང་གི་ཡོད་མ་རེད། དེ་ངས་ཧ་གོ་གི་ཡོད། དེ་འདྲའི་འདུག་ག་ལ་དེ་ངས་ཤེས་ནས་ད་ངས་རྣམ་པ་ཚོར་ཞུ་གི་ཡོད། རྣམ་པ་ཚོ་ཡིན་པས་ན་ད་དེ་རིང་ཉི་མ་གཉིས་རེད་པ། དེ་གང་ཐུབ་ཐུབ་ཅིག་བསམ་ཚུལ་ཅིག་ལྷུག་པོ་དང་ཅིག་སྦས་གསང་མེད་པའི་ཐོག་ནས་གསུང་རོགས་གནང་། ཚེ་བརྟན་ལགས་འདི་གསུངས་འདུག་དེ་ཅི་དེ་རྒྱབ་སྟེ། ཨ་ནི་ཁོ་རང་བོད་སྐད་ཡག་པོ་མེད། ཨ་ནི་འདི་ཨ་ནི་ག་འདྲས་བྱེད་ཀྱི་རེད། ཨ་ནི་ང་ཅིག་ཅིག་དེ་ག་གེ་ཡོད་མ་རེད་ཟེར་ངས་ཞུ། ང་ཚོ་དོན་དག་དེ་དེ་གལ་ཆེ་རེད་མ་གཏོགས་ཨ་ནི་ཅིག་ང་ཚོ་བོད་སྐད་དང་བོད་སྐད་སྦྱང་ག་སླེབས་ཡོད་མ་རེད། དེ་གལ་དེ་སེང་གེ་མི་འདུག་སྐུ་མཁྱེན་བཀའ་རོགས་གནང་ཟེར། ང་ཚོ་ག་རེ་རེད་ཟེར་དྲི་བ་བཏང་ན་འགྲིག་རེད། དེ་ག་གེ་དེ་ཐེ་ཚོམ་གནང་དགོས་ཡ་ག་གེ་ཡོད་མ་རེད།